ཡ་རྣམ་པ་ལྷན་རྒྱས། སྙིང་གི་སྙིང་ཐུང་ཟེར་མཁན་ཡོངས་ལ་འཚམས་འདྲི་ཞུ། ཨ་ནི་གནམ་གཤིས་ཧ་ཅང་གི་གྲང་མོ་ཞེ་དྲག་རེད་ཤག་འོ་འདུག་བྱས་ཏེ་ནི། ད་ད་ལྟ་ང་ཚོ་སྦེལ་ཇམ་རྒྱལ་ས་ཨན་ཊུ་གི་མེ་འཁོར་བབས་ཚུགས། མེ་འཁོར་བབས་ཚུགས་ནང་ལོགས་ནས་མར་ལ་ནི། འདུག་བྱས་ནས་འགྲོ་དང་འགྲོ་བཞིན་པ་འདྲ་བོ་ཞིག་ཡིན། དེ་རིང་རྣམ་པ་ཚོ། ཁ་ཚིག་ཁ་ཉིན་གྱི་བརྙན་ཐུང་ཁ་ཤས་ཅིག་བླུགས་ཡིན་ནི་འོ་དེ་ཚོ་དཔེ་ཡག་པོ་གཟིགས་ཤག་བཀའ་དྲིན་དང་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། ཨ་ནི་མུ་མཐུད་ནས་ངེད་ཀྱི་བརྙན་ཐུང་དང་དེ་ཚོ་མང་ཙམ་གཟིགས་རོགས་བྱེད་ལབ་ནས་ཞུ་ཡ་ཡིན། ད་དེ་ནས་མར་ལ་སྐོར་ར་རྒྱག་ནས་ཅིག་འགྲོ་ཡ་ཡིན་པ། ཨ་ནི་དེ་རྣམ་པ་ཚོ། ངའི་བརྙན་ཐུང་གཟིགས་མཁན་ཚང་མ་ཨ་ནི་སྐུ་གཟུགས་བདེ་བོ་ཡིན་པ། སྐུ་གཟུགས་བདེ་བོ་ངང་ལ་གནས་ཡོད་པའི་རེ་བ་ཡོད། ཨ་མ་ལག་པ་ཤོར་རོགས་བྱོས་ཟེར། འོ་དེ་འདྲ་ཡིན་ད། ནི། མེ་འཁོར་བབས་ཚུགས། ནང་ལོགས་གཙང་མ་འདུག་འོ་ཙི་ཡོད་སྐད་ཆ་ད། འོ་དེ་འདྲ་ཡིན་རྣམ་པ་ཚོ། དེ་ནས་དེ་རིང་ག་རེ་ཞུ་དགོས་བསམ་སོང་ལབ་ན། ད་ལྟ་2026། ཨ་ནི་སྲིད་སྐྱོང་ཡར་བཞེངས་མཁན་ད་འོས་མི་ཁ་ཤས་ཅིག་འདུག་དེ་ཚང་མ་ལ་འཚམས་འདྲི་ཞུ་ཡ་རེད། ཨ་ནི་2026གི་སྤྱི་ཟླ་དང་པོ་གི་ཏ་རིག་24ཉིན་མོ་དེ་ལ། ཨ་ནི་སྲིད་སྐྱོང་འོས་མི་དབུ་དཀར་ཚང་སྐལ་རྡོར་ལགས། ཨ་ནི་སྦེལ་ཇམ་རྒྱལ་ས་ལ་ནི། ཨ་ནི་མི་མང་ལ་མཉམ་དུ་ལ་ཐུག་ནས་ནི་འདི་འདྲའི་དུས་ཚོད་ཅིག་འདུག་དེ་ཐོག་རྣམ་པ་ཚང་མ་གང་མང་མང་བྱས་ཕར་འོང་རོགས་བྱེད་ལབ་ནས་ཞུ་ཡ་དེ་ཡིན། ད་ལྟ་དུས་ཚོད་འདྲ་བོ་བྱས་ན་ད་2026དེ་ང་ཚོ་བོད་པ་གི་དངོས་གནས་བོད་ཀྱི་གནས་སྟངས་དེ་དཔེ་ཛ་དྲག་པོ། ཆབ་སྲིད་ཀྱི་ཐོག་ནས་རེད། དཔལ་འབྱོར་གྱི་ཐོག་ནས་རེད། ཨ་ནི་ཆབ་སྲིད་ཉམས་ཆག་འགྲོ་དང་འགྲོ་བཞིན་པ། དཔལ་འབྱོར་ཉམས་ཆག་མཐུན་སྒྲིལ་ཉམས་ཆག་ཚང་མ་ཉམས་ཆག་འགྲོ་གི་རེད་དོ། ད་དུས་ཚོད་དེ་འདྲ་ཅིག་སྐབས་སུ་ལ་ནི་སྐུ་ངོ་དབུ་དཀར་ཚང་འདྲ་བོ་ཞིག་ད་སྲིད་སྐྱོང་ལངས་ཡ་དེ། དཔེ་མི་སྲིད་སྤྱིར་བཏང་གི་སྲིད་སྐྱོང་ལངས་ཡ་ལ་འགན་ཆེན་པོ་ར། སྲིད་སྐྱོང་ལ་ཆབ་སྲིད་ཀྱི་འགན་ཆེན་པོ་ཞིག་ར། དེ་འགན་ཆེན་པོ་ནང་ནས་དངོས་གནས་འགན་ཆེ་ཤོས་ཀྱི་ད་ལོ་ཁུར་སོང་བསམ་པ་གི་སོ་སོ་ངོས་ནས་ཚོར་བ་འདྲ་བོ་དེ་འདྲ་བྱུང་སོང་། དེ་འདྲ་ཅིག་གི་མཐོང་བའི་ཐོག་ནས་ནི་ཁོང་ལ་ངེད་ཀྱིས་ད་ལོ་རྒྱབ་སྐྱོར་ཞུ་གི་ཡོད། འོ་འདུག་སེ་དེ་རྣམ་པ་ཚོ་ངོས་ནས་ན། ཆོལ་ཁ་དབྱེ་མེད། ཆོས་ལུགས་རིས་མེད་ནང་བཞིན་དངོས་གནས་ཁོ་རང་ང་ཚོ་དམངས་གཙོ་ཡང་དག་པ་ཅིག་ལམ་ལ་འགྲོ་ཐུབ་ཡས་ཀྱི་ཐོག་ལ་འབད་བརྩོན་གནང་དགོས་དེ་གལ་ཆེན་པོ་རེད། འབད་བརྩོན་གནང་དེ་ནང་བཞིན་སོ་སོའི་ཐོབ་ཐང་འོས་གཅིག་ཡོད་རེད། འོ་དེ་བླུག་ག་འགྲོ་དགོས་དེ་དཔེ་མི་སྲིད་གལ་ཆེན་པོ་རེད། ཨ་ནི་འོས་བླུག་ག་འགྲོ་དུས་ཙམ་པ་ལ་ནི་འོས་མི་དེ་དངོས་གནས་ཁོ་རང་བདམས་སྟངས་མ་གནང་བ་དངོས་གནས་བོད་སྤྱི་པ་ལ་ཕན་ཐོགས་ས་རེད། ད་ལྟ་གནས་སྐབས་ལ་ནི་བོད་སྤྱི་པ་དེ་བོད་ཀྱི་གནས་སྟངས་དེ་ག་འདྲ་ཆགས་འདུག་ད་འདི་འགན་དེ་དངོས་གནས་སུ་འཁུར་ཐུབ་ས་རེད་ཨ། སུ་དྲག་ས་རེད། ཨ་ཡོད་ནང་ད་ཡོད་ཀྱི་གདམ་དགོས་འདུག་འདྲ་མ་སོང་ཙང་རྣམ་པ་ཚོ་དངོས་གནས་ཡང་དེ་སྐབས་སུ་ལ་གང་མང་མང་ཅིག་ཕེབས། ཨ་ནི་ཁོང་ལ་དྲི་བ་དང་དོགས་པ་དང་འདི་འདྲའི་ནང་ནི་ཕ་གི་ལ་ཕེབས་ནས་ནི། མི་དང་མི་ཐུག་ནས་ཁོ་དྲི་བ་དྲིས་ཆོག་ར། དུ་ཆེད་རྣམ་པ་ཚོ། 2026གི་སྤྱི་ཟླ་དང་པོ་གི་ཚེས་པ་24། ཨ་ནི་ཉིན་མོ་ལ་ནི། དབུ་དཀར་ཚང་། སྲིད་སྐྱོང་འོས་མི་དབུ་དཀར་ཚང་སྐལ་བཟང་རྡོ་རྗེ། སྦེལ་ཇམ་ལ་ཕེབས་ཡོང་གི་རེད། འོ་འདི་སྐབས་སུ་རྣམ་པ་ཚོ་གང་མང་མང་བྱས། ཕེབས་རོགས་གནང་ལབ་ནས་ཞུ་ཡ་འདི་འདྲ་ཅིག་ཡིན། ཨ་ནི་རྣམ་པ་ཚོ་ངེད་ཀྱི་བརྙན་ཐུང་དེ་བརྒྱུད་སྐུར་མང་ཙམ་གནང་རོགས་བྱེད། བརྙན་ཐུང་དེ་རྒྱུག་མང་ཙམ་གནང་རོགས་བྱེད་ལ་ནི། ད་འདི་འདྲ་ཅིག་ལ་དེ་རིང་བརྙན་ཐུང་དེ་མཚམས་བཞག་ངེས་རིང་པོ་ཆགས་འགྲོ་གི་འདུག་རྣམ་པ་ཚོ་གཙོ་ཆེ་ཤོས་དེ་ད་ལོ་2026་གི་སྲིད་སྐྱོང་རེད། ཨ་ནི་འདི་ནང་བཞིན་གྱི་སྤྱི་འཐུས། ད་མང་པོ་ཅིག་ང་ཚོ་འདྲ་བོ་ནི་ཡུ་རོབ་ནང་ལ་ད་སྤྱི་འཐུས་གཉིས་མ་གཏོགས་བདམས་ཆོག་གི་མ་རེད། འོ་འདི་གཉིས་དང་ནི་སྲིད་སྐྱོང་དེ་ད་བདམས་གཏོང་མ་གནང་བ་ངོ་ནས་ད་ང་ཚོ་ཡུ་རོབ་ལ་བསྡད་མཁན་ཚོ་བདམས་དགོས་ཀྱི་རེད། ནི་རྒྱ་གར་དང་ད་གོ་ག་ས་འདི་རྣམ་པ་ཚོ་གིས་ནི་ཡུ་རོབ་སྤྱི་འཐུས་འོས་མི་འོས་ཤོག་དེ་བླུག་ཆོག་གི་མ་རེད། ནི་རྒྱ་གར་ནང་ལ་ད་སོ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 ་ལུང་ཚན་ངོས་ནས་བླུག་དགོས་རེད། ནི་སོ་སོ་སོ་ལུང་ཚན་གྱི་ནང་ལོགས་ནས་དངོས་གནས་ཁོ་རང་མི་ཡག་ག་བོད་རྩ་དོན་འཐབ་རྩོད་ལ་ཕན་ངེས། རྩ་དོན་རྩོད་ཐུབ་ངེས། བོད་སྤྱི་པ་མདུན་ལ་བཞག་ཐུབ་ངེས། ཨོ་དེ་འདྲའི་གདམ་རོགས་བྱེད་ལ་ནས་ནི་དེ་འདྲ་བྱེད་རེ་བ་ཞུ་གི་ཡོད། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་བརྙན་ཐུང་དེ་གང་མང་མང་ཞིག་བཀྲམ་བཞག་རོགས་བྱེད། རྣམ་པ་ཚང་མ་ལ་ཚེ་རིང་ལོ་བརྒྱ་བོད་རྒྱལ་ལོ།